ང་ཚོ་འཛམ་བུ་གླིང་དུ་སྐད་རིགས་7000་ཙམ་ཡོད། ཡི་གེ་ཡོད་པའི་སྐད་རིགས་ནི་200་ཙམ་ལས་མེད། དེ་ནང་དུ་དབྱངས་གསལ་གྱི་ཡི་གེ་ཡོད་པ་ནི་སྐད་རིགས་50་ཙམ་ལས་མེད། ལོ་ངོ་སྟོང་ཕྲག་ཡན་ཆད་ཀྱི་ལོ་རྒྱུས་ལྡན་པ་ནི་སྐད་རིགས་15་ཙམ་ལས་མེད། དེ་ནང་དུ་ང་ཚོ་བོད་ཡིག་ཚུད་ཡོད། ང་ཚོ་བོད་ཡིག་འབྲི་རྒྱུ་དང་བོད་སྐད་བཤད་པ་ནི་སྤོབས་པ་དང་གཟི་བརྗིད་ལྡན་པ་ཞིག་ཡིན་པ་ལས། དུས་ནམ་ཞིག་ལ་ངོ་ཚ་དང་རྗེས་ལུས་ཐེབས་པ་ཞིག་ནམ་ཡང་ཡིན་མི་རུང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཚེ་རིང་བཀྲ་ཤིས་ཡིན། ཨོ་ཁེ། ལབ་མི་ཤེས། གོ་བདེ་པོ་འདུག་གཏམ་དཔེ་ཐུང་ཐུང་འདྲ། ད་གཏམ་དཔེ་ལབ་མི་ཤེས། ཡ་ཡ། ད་གཏམ་དཔེ་ལབ་མི་ཤེས་དེ་ཡིན་ན་ཁྱེད་རང་གི་དེ་འདྲའི་ཁྱེད་ཚོ་ཁོ་རེད། ད་ང་ཚོ་བོད་སྐད་རེད། ང་ཚོ་གི་རིག་གནས་རེད། དེ་ཚོ་སྐོར་ལ་ཅིག་མི་ཉམས་པ་ཉམས་པ་སོར་ཆུད་དེ་འདྲ་བྱེད་ཐུབ་པ་ཡག་པོ་རེད། དངོས་གནས་དྲང་ནས་དགའ་བསུ་ཡོད། ད་དེ་འདྲ་ཅིག་མ་ཅིག་ངས་ལབ་ཐུབ་མ་རེད་ད་རེད། ལགས་སེ། བཀའ་དྲིན་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ཡ། ང་ཚེ་རིང་། ཁྱེད་ཚོ་ཡིན་ན་ལོ་ཆུང་ཆུང་རེད་འདུག་པ། རེད་ལགས། དེ་ང་ཚོ་སྐད་དང་རིག་གནས་དེ་ཚོ་སྐོར་ལ་ཤུགས་རྒྱབ་མུ་མཐུད་དེ་ང་ཚོ་འབད་བརྩོན་བྱེད། ལགས་སོ། དེ་ནས་ང་ཚོ་ལོ་ཆུང་ཆུང་དེ་ཚོ་ཡིན་ན་ཁྱེད་ཚོ་ཁོ་རེད། ད་སྐད་དང་རིག་གནས་དེ་ཚོ་སྐོར་ལ་ང་ཚོ་ཤུགས་རྒྱབ་འབད་བརྩོན་བྱེད་ཐུབ་ན་དེ་ཡག་པོ་ཡོད་ས་རེད་བསམ་ས་འདྲ་འདུག་རང་ཉིད་བསམ་ཚུལ། དེ་ནས་ཁ་དྲོ་ཡར་རྒྱས་འགྲོ་བའི་གི་སྨོན་འདུན་ཞུ། ཡ། བཀའ་དྲིན་ཆེ། ཨོ་ཡ། ཚེ་རིང་ལོ་བརྒྱ།